ཁྱེད་ཚོ་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན། ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ལངས་མཁན་ཞིག་ཡིན། ད་ལྟའི་སྡོད་གནས་དེ་ཀ་ལི་ཧྥོར་ནི་ཡ་དང་། ད་ལྟའི་ལས་གནས་དེ་ནི་རིག་གཞུང་སློབ་གྲྭའི་གི་སློབ་སྤྱི་དང་སེམས་ཁམས་འཕྲོད་བསྟེན་གྱི་སྨན་ཞབས་པ་ཅིག་ཡིན། སོ་སོ་རང་ཉིད་གཞི་རིམ་སློབ་གྲྭ་དེ་སྦེལ་ཀོབ་བོད་ཁྱིམ་དང་གཏན་འཇགས་སློབ་གྲྭ་ནས་ཐོན་པ་ཡིན། སྦེང་ལོར་ནས་BA་བྱས། བོ་སི་ཊོན་ནས་MA་དུ་ཐོན་པ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་སོ་སོ་ལ་ཡིན་ན་ད་སློབ་སྦྱོང་དང་ཨ་ནི་ཅིག་ཉམས་མྱོང་མི་དམན་ཙམ་ཅིག་ཡོད་དུས་སྐབས་སུ་མུ་མཐུད་ནས་ཨ་ནི་ཅིག་སྤྱི་པའི་ཞབས་ཕྱི་ཞུས་ན་བསམ་སོང་། ཨ་ནི་འདི་བྱེད་དུས་སྐབས་སུ་སྤྱི་འཐུས་འདུག་སེ་ལ་ཐག་གཅོད་བྱས་པ་ཡིན། ཨ་ནི་གཞི་རྩའི་ཆུང་དུས་ནས་ཨ་ནི་ཅིག་གི་ཕ་མ་བཟང་པོ་དང་དགེ་རྒན་བཟང་པོའི་གི་སློབ་གསོ་ལམ་སྟོན་ལ་བལྟས་བྱས་སོ་སོ་རང་ཉིད་ཡིན་ན་སྤྱི་པའི་ལས་དོན་ཁག་ལ་ཡང་དོ་སྣང་དང་སེམས་ཁུར་བྱེད་མཁན་གྱི་མི་ཅིག་ཡིན། ཅིག་གི་ཆུང་དུས་སློབ་གྲྭའི་རྒན་བདག་བྱེད་ཡ་རེད། དེ་ནས་གཞོན་ནུའི་གི་ཚོགས་གཙོ་དྲུང་ཆེ། རིམ་པས་ལ་ཡ་སྤྱི་མཐུན་ཚོགས་པའི་ནང་ལ་རྒྱུན་ལས། ཚོགས་གཙོ། ད་ལྟའི་ཆ་ལ་ཡིན་ན་རིག་གཞུང་སློབ་གྲྭའི་གི་སློབ་སྤྱི་འདུག་སེ་འགན་འཁུར་མཁན་གྱི་མི་ཅིག་ཡིན། ད་དོན་དག་གི་ཆ་ནས་སྐད་ཆ་བཤད་པ་རེད་ཟེར་ན་ང་ཚོ་བཙན་བྱོལ་ནང་ཡོད་པའི་གི་བོད་མི་ཚང་མས་གི་ད་གང་ཅི་བོད་དོན་བདེན་མཐའ་གསལ་ཐབས་འདི་སྒང་ལ་ཡིན་ན་ལས་ཀ་བྱེད་དགོས་ཡ་དེ་ནི་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་ན་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བཞག་པ་འདི་སྒང་ལ་ཡང་ང་ཚོ་ཤར་བསྐྱོད་བྱེད་བྱས་ང་ཚོ་འཕྱུགས་པ་མེད་པའི་ཐོག་ནས་ཕྱག་ལས་གནང་ཡ་དེ་ནི་ཤིན་ཏུ་ནས་གལ་ཆེན་པོ་མཐོང་གི་འདུག་སོ་སོ་རང་ཉིད་ཅིག་སྤྱི་འཐུས་སླེབས་པ་ར་བྱེད་ན་ཅིག་རླབས་ཆེན་གྱི་བྱ་བ་རྨང་གཞི་ལ་འདུག་བཞག་པའི་ཐོག་ནས་ཨ་ནི་ང་རང་ཚོ་བོད་ཀྱི་བདེན་དོན་གྱི་ལོ་རྒྱུས་འདི་ཚོ་ལ་སྲུང་སྐྱོབ། སྐད་ཡིག་དང་རིག་གཞུང་གོང་འཕེལ་དང་དར་སྤེལ། དེ་ནས་ཁྲིམས་ཀྱི་དབང་སྒྱུར་སྲ་བརྟན། དེ་ནས་མི་མང་གི་མངོན་འདོད་སྒྲུབ་ཐུབ་ཡ་དེ་སྒང་ལ་ཡིན་ན་འབད་པ་ལྷོད་མེད་བྱེད་ཡ་དེ་སྒང་ལ་ཆོད་སེམས་བརྟན་པོ་ཡོད་བསམ་འདི་ཞུ་ཡ་ཡིན། ཨ་ནི་འདི་དང་ཕྱོགས་མཚུངས་པའི་ཨ་ནི་བཀའ་ཤག་དང་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཞུ་ཐུབ་པའི་གི་རེ་བ་དུ་བཅང་གི་ཡོད། ཅིག་སོ་སོས་ཀྱི་ད་ལྟ་བསྒྲུབ་བྱ་དོན་ཚན་བཞི་ཅིག་འགྲེལ་བཤད་མང་པོ་ཞིག་བརྒྱབ་བཞག་ཡོད། ལྷན་རྒྱས་ཚོ་གི་ཡུ་ཊུབ་དང་ངེད་ཀྱི་ངོ་དེབ་ནང་ལོགས་ལ་ཡ་གསན་གཟིགས་ཡོད་པའི་གི་འབོད་སྐུལ་དང་རེ་བ་ཞུ་ཡས་ཡིན། གནད་དོན་འདི་ཚོ་སྒང་ལ་ཡ་ལྷན་རྒྱས་ཚོ་གི་གལ་སྲིད་མོས་མཐུན་དང་རྒྱབ་སྐྱོར་གནང་གི་ཡོད་ན་ང་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ཞུས་པ་དང་སྦྲགས། ཨ་ནི་ངའི་ངོས་ནས་ཅིག་སྤྱི་པའི་མི་ཚད་ལྡན་ཅིག་བྱེད་ཡ་སྒང་ལ་ཡིན་ན་ཆོད་སེམས་བརྟན་པོ་ཡོད་ལབ་ནས་ལྷན་རྒྱས་ཚོ་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ།